Hi, welcome to my channel, Tibet Face. ཁ་མ་ན་ཅན། འབྱོལ་པའི་གི་གླིང་ནས་སྐྱེས་ཚར་འོག་ལ་ཡ་གནས་ཚུལ་ཆེན་པོ་ལྷག་ཚར་དུས་ཙམ་པ་ཁྱོ་ག་ཡ་འགྲོ་རོགས་བྱེད་ད་ལབ་ནས་ལས་མ་འགྲོ་ཉེ་དེ་འདྲ་ཡོད་ད། སོ་སོ་དངོས་གནས་生在福中不知福གི་བུད་མེད་དེ་འདྲ་རེད་བ། དངོས་གནས། ད་ངས་འདུག་སེ་ལབ་དུས་ཙམ་པ་ཡང་བུ་མོ་སེམས་པ་ཆུང་ཆུང་དེ་ཚོ་སེམས་ལ་མ་རྒྱབ་ཨ། ཁྱེད་རང་ཚོ་འཚོ་བའི་ཐོག་ལ་ཡ་དཀའ་ཁག་དང་མང་པོ་ཅིག་ཡོད་ཡོད་ཀྱི་རེད། ཡིན་ནའི་ལས་འཚོ་བའི་སྒང་ལ་དཀའ་ངལ་ག་རེ་མ་དགོས་ག་རེ་ཡོད་ནའི་ལས་གཟུགས་པོ་ན་བ་དེ་སྡུག་རྒྱུ་རེད་ད། གཟུགས་པོ་དེ་ལ་ན་ཚ་ཅིག་ཕོག་ཚར་སོང་ན་ཨ་ནི་ག་རེ་འདུག་ཟེར་ན། ཡར་ལངས་ནའི་ལངས་ཡག་མེད་པ། ཁ་ལ་ཟས་ནའི་བཅུད་མེད་པ། གཉིད་ལ་ཉལ་ནའི་ལས་གཉིད་ཡག་པོ་མ་ཁུག་པ། གཟུགས་པོ་ལ་ག་རེ་འདུག་ཟེར་ན་མནར་གཅོད་རག་དགོས་ཡོད་པ། ཨ་ནི་འཁྲིས་ཀྱི་བཟའ་ཚང་དང་བུ་ཕྲུག་དང་སྤུ་གུ་དང་། ཡང་ད་ག་འདུག་ཟེར་ན་ཕ་མ་གང་ག་ལོག་ལ་དཀའ་ལས་བཟོ་རེད་ད། དེ་དུས་ཙམ་པ་ཁྱེད་རང་དངོས་གནས་ཟེར་ཡོད། བསམ་བློ་འདི་བཏང་དགོས་རེད་མ་གཏོགས། ད་ང་དཀའ་ལས་ཡོད་ལབ་བྱས་དེ་དེ་ཡ་སྤྱིར་བཏང་ནས་དེ་དུས་ཙམ་པ་དེ་ནོར་ཚར་བ་རེད་བསམ་གི་འདུག་ཟེར་རེད། ད་དེ་ཡིན་དུས་ཙམ་པ་ད་ང་རང་ཚོ་གི་ད་ལའི་ག་བ་ལས་སོང་ང་ནི་འོ་འདུག་སེ་བྱས་དོ་ཁུར་བྱས་མེད་ན་དོ་ཁུར་བྱས་ཤོག་ཨ་ལན་གི། ད་དེ་ཡིན་དུས་ཙམ་པ་ང་རང་ཚོ་ཡག་ཤོས་བྱུང་བ་ཡིན་ན་ང་རང་ཚོ་གི་ད་བུད་མེད་ལ་སོ་སོ་མ་བདེ་བ་འདུག་ལབ་དུས་ཙམ་པ་སོ་སོ་ཁྱོ་གས་ཀྱི་ག་འདུག་ཟེར་ན་བུད་མེད་དེ་རང་བཞིན་གྱི་སྨན་ཁང་ནང་ཁྲིད་ཡ། ཁྱོ་གས་རང་སྨན་ཁང་ནང་ཁྲིད་དགོས་ཟེར་དུས་ཙམ་པ་བུད་མེད་དེ་གིས་སོ་སོའི་ཁྱོ་གའི་ཁ་ལ་ཉན་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་གལ་ཆེན་པོ་ཞེ་དྲག་རེད་དངོས་གནས། ད་འདི་བཟའ་ཚང་གི་བྱེད་སྟངས་ནང་ནས་གཅིག་གིས་གཅིག་ལ་ཡ་ག་འདུག་ཟེར་ན་གུས་ཞབས་དང་གཅིག་གིས་གཅིག་ལ་ཡ་བརྩི་བཀུར་དང་གཅིག་གིས་གཅིག་ལ་ཡ་བརྩི་འཇོག་རེད་ད་འདི་དངོས་གནས་སུ་ད། ད་འདི་ལ་ཡ་ག་འདུག་ཟེར་ན་གཅིག་གིས་གཅིག་བྱེད་ལབ་དུས་ཙམ་པ་འདི་མིན་ལབ་བྱས་བསྡད་དེ་ཡིན་ཞིག་འདུག་ཨ། ཡང་ཅོག་ལ་ཁ་ཅིག་ཡོད་རེད། ཨ་ཅིག་གིས་ཡག་ཡག་བྱེད་བྱེད། ད་ནང་གི་ཁ་ལག་དེ་བཟོ་ཕྱི་ལོགས་ལ་ཞེ་དྲག་མ་འགྲོ་ན་གི་རེད་ལབ་དུས་ཙམ་པ། ང་ཕྱི་ལོགས་ཀྱི་ཁ་ལག་དེ་ཞིམ་པ། རྐང་བཙུགས་བྱས་ཁ་ལག་ཕྱི་ལོགས་ལ་ཟ་ག་ཕྱིན་རྐང་བཙུགས་བྱས་ཅིག་བྱས་དེ་ཉེ་ཞིག་འདུག་བ། དེ་དངོས་གནས་སོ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 ་ནང་མ་སྐྱིད་པོ་བཟོས་བྱས་ན་ག་རེ་བྱེད་དགོས་རེད། རེད་མ་རེད། དངོས་གནས་སུ་ད་དེ་ཡིན་སོང་ན་བཟའ་ཚང་གི་འཆམ་མཐུན་ཐོག་ལ་གཅིག་ནས་བྱས་ན་ཕན་ཐོགས་རེད། གཉིས་ནས་བྱས་ན་ད་རིང་ངས་ཀྱི་སློབ་ཚན་འདི་ཉན་ཚར་དུས་ཙམ་པ་ཁྱེད་རང་ཚོ་གི་ཡིན་གཅིག་མིན་གཉིས་གཞུག་གུ་ག་རེ་འདུག་ཟེར་ན་བུད་མེད་ཀྱི་གཟུགས་པོ་ལ་བདེ་ཐང་མི་འདུག་མེད་པ་དང་སོ་སོའི་ཨ་ཅེ་གི་གཟུགས་པོའི་སྒང་ལ་གནས་ཚུལ་ལྷག་དུས་ཙམ་པ་ལམ་སང་སྨན་ཁང་ནང་བརྟག་དཔྱད་བྱེད་ཡ་འགྲོ་ཡ་དང་ཐབས་ཤེས་བཏང་ཡ་དེ་ཧ་ཅང་གི་གལ་ཆེན་པོ། ད་གཞན་མ་ཤོར་ག་འདྲ་བྱེད་ཀྱི་རེད་ལབ་དགོས་པས། ང་རང་ཚོ་གི་བུ་ཁ་ཅིག་གི་འདུག་བྱེད་གཡུག་བཞག་འདུག་བ། དེ་རིང་ན་གི་ལབ་དུས་གཡུག་སང་ཉིན་ན་གི་ལབ་དུས་གཡུག་ད་ལོ་ན་གི་ལབ་དུས་གཡུག་ན་ད་ག་འདུག་ཟེར་ན་སང་ན་ན་གི་ལབ་དུས་ཙམ་པ་ད་དུང་ཡ་མ་བྱེད་བཞག་དེ་ནས་གཞུག་གུ་གཞུག་གུ་ག་འདུག་ཟེར་ན་ད་ང་རང་ཚོ་གི་བུ་སྣོད་ནང་ལོགས་ལ་སྐྲན་ནད་ཧ་ཅང་གི་ཤུགས་ཆེན་པོ་དང་ཡང་མིན་ན་བུ་སྣོད་ནང་ལོགས་ད་ང་རང་ཚོ་གི་ན་ཚ་ཚབས་ཆེ་བ་འདི་འདྲས་ད་ང་རང་ཚོ་ཉལ་ཁྲིའི་སྒང་ལ་ཉལ་བྱས་བསྡད་ཡ་མ་ཤོར་མེད་པ་ཆགས་ཚར་དུས་ཙམ་པ། དེ་དུས་གཞི་ནས་དངོས་གནས་དྲང་གནས་ནམ་གཞི་ནས་དང་ཕྱོགས་ནམ་གཞི་ནས་ལངས་ཕྱོགས་སུ་བྱས་བྱས་དངངས་སྐྲག་ཞེ་པོ་བྱས་བྱས་ངའི་ཨ་ཅེ་ན་ཤག་ངའི་ཨ་ཅེ་གཅིག་བྱས་ཤག་ལབ་བྱས་མིག་ཆུ་མ་བཏང་བྱས་བྱས་ག་ས་ག་ལ་ཡ་དངུལ་རེ་ཅིག་གཡར་ཐུབ་ཀྱི་འདུག་གས་བལྟས་ཕར་རྒྱུག་ཚུར་རྒྱུག་དཀའ་ལས་ཁག་པོ་ཞེ་པོ་བྱེད་ཀྱི་འདུག་ཨ། དེ་དངོས་གནས་དྲང་གནས་ཀྱི་གླེན་རྟགས་རེད། གླེན་རྟགས་ཧ་གོ་སོང་ཨ། བྱས་ཙང་དོ་དགོང་དགོང་ད་ང་རང་ཚོ་གི་ན་ཚ་ག་རེ་ཡིན་ནའི་ལས་ང་ཚོ་ད་ལྟ་རྒྱལ་ཁབ་ཀྱི་ཟེར་གོ་རེད་ལབ་ནས་ང་རང་ཚོ་གི་མི་ད་ང་རང་ཚོ་གི་སྨན་གཞུང་དང་གསོ་བ་རིག་པ་ལ་མཁས་པ་ཡིན་རྒྱུ་དེ་ཚོ་གང་གས་ག་རེ་ཟེར་གོ་རེད་ཟེར་སོང་ན་ཁྱེད་རང་ཚོ་གི་སྐད་ཆ་དེ་དུས་ནམ་ཡང་སེམས་ནང་ལ་ཉོན་ཨ། 治疗大于 ག་འདུག་ཟེར་ན 预防大于治疗 ཟེར་ང་ཚོ་རྒྱ་སྐད་ཐོག་ནས་བཤད་པ་ཡིན་ན། 所有的 ག་འདུག་ཟེར་ན 有名的医学学者 དང་དེ་ནས་ག་འདུག་ཟེར་ན 国家也在提倡 དེ་ནས་ག་འདུག་ཟེར་ན་著名གི་ད་ག་འདུག་ཟེར་ན་ང་རང་ཚོ་གི་身体健康管理 བྱེད་མཁན་དེ་ཚོ་གི་གང་གས་ཟེར་བ་རེད། མི་གང་གས་ད་ལྟ་ག་རེ་ཟེར་བ་རེད་ཟེར་སོང་ན། 预防大于治疗 ཟེར་བ་རེད། ད་ང་ཚོ་རྒྱ་སྐད་གོ་གི་མེད་པ་ཡིན་ན 预防大于治疗 ཟེར་དུས་ཙམ་པ་ནང་དོན་ག་རེ་ཟེར་བ་རེད་ཟེར་སོང་ན། ང་རང་ཚོ་གི་སྔོན་འགོག་བྱེད་ཡ་དེ། ང་ཚོ་ན་ཚ་སྨན་བཅོས་བྱེད་ཡ་དེ་དང་སྔོན་འགོག་བྱེད་ཡ་དེ་བྱས་པ་ཡིན་ན་སྔོན་འགོག་བྱེད་ཡ་དེ་གལ་ཧ་ཅང་གི་ཆེན་པོ་རེད་ཟེར་བ་རེད། ད་ངས་འདུག་སེ་ལབ་དུས་ཙམ་པ་ད་དུང་ཧ་གོ་གི་མི་འདུག་ན་ཆུ་མ་ཐོན་གོང་ནས་རགས་རྒྱབ་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཟེར་གོ་རེད་ལ། ཁྱེད་རང་ཚོ་གཟུགས་པོའི་སྒང་ལ་ན་ཚ་མེད་མདོག་ནས་བྱས་བྱས་སོ་སོ་གི་ཁ་ལག་ཟ་སྟངས་ཐད་ལ་རེད། བསྡད་སྟངས་ཉལ་སྟངས་ཨ་ནི་འགྲོ་སྟངས་ཐོག་ལ་གང་གའི་ཐོག་ལ་ཡ་དོ་སྣང་དེ་བྱས་པ་ཡིན་ན་ཁྱེད་རང་ཚོ་ན་ཚ་མ་ན་གོང་ནས་དེ་ལ་ཡ་སྔོན་འགོག་བྱེད་ཐུབ་པ་ཡིན་ན་ཨ་ནི་ག་འདུག་ཟེར་ན་དེ་ཡག་ཤོས་རེད་མ་གཏོགས་ན་ཟེར་དུས་ཙམ་པ། ཨེམ་ཆི་ག་རེ་མོ་གོ་ག་རེ་མཁས་པ་ཅིག་དང་ཅ་ལག་ག་རེ་མོ་གོ་ག་རེ་ཡག་པོ་དང་ད་ང་རང་ཚོ་གི་ཁ་ཅིག་ཡིན་སོང་ན་རྫུ་འཕྲུལ་སྟོན་ཡ་ཡིན་རྒྱུ་སོ་རེ་དེ་འདྲས་འདུག་བ། དེ་འདྲས་ཡོད་ནའི་ལས་ཁྱེད་རང་ནི་ཡ་སྤྱིར་བཏང་ཁག་པོ་བྱས་ཚར་བ་རེད། དེ་དུས་ཙམ་པ་གཅིག་ནས་བྱས་ན་ཁྱེད་རང་དངུལ་གྱི་འགྲོ་སོང་གཏོང་གི་རེད། དུས་ཚོད་ཀྱི་འགྲོ་སོང་གཏོང་གི་རེད། ཨ་ནི་མི་བརླག་གི་འགྲོ་སོང་གཏོང་གི་རེད། འགྲོ་སོང་ཆོག་ཏུ་རེད། དངོས་གནས་འགྲོ་སོང་དངུལ་གཅིག་པོ་མ། ཡོད་ནའི་ལས་ཁྱེད་རང་ནད་གཡོག་རྒྱབ་མཁན་མེད་པ་དང་ཨ་ནི་མི་ཨེམ་ཆི་ཡག་ཙམ་བྱེད་མ་ཐུབ་པ་ཡིན་ན་དཔེ་བསགས་ཚར་མ་རེད་པས། བསམ་བློ་འོ་གཞུག་གུ་དེ་ལ་ཡ་བསམ་བློ་བཏང་བྱས་ང་ཚོ་ལས་ཀ་བྱེད་དགོས་རེད་ཟེར་གྱི་ཡོད། ཧ་གོ་སོང་ཨ། ལའི། ད་ང་རང་ཚོ་བུ་དང་བུ་མོ་ལུས་འབྲེལ་མ་བྱེད་གོང་ལ་ཡ། ཁ་ཅིག་ཡིན་སོང་ན་བཀྲུ་ཡག་གི་དུས་ཚོད་མེད་པ། ལུས་འབྲེལ་བ་བྱེད་ཚར་དུས་ཙམ་པ་ད་ང་ཚོ་མ་བདེ་བ་ཡོང་རྒྱུ། ད་དེ་འདྲས་ཀྱི་གནས་ཚུལ་དང་ད་དེ་ལ་ཡང་ང་རང་ཚོ་ག་ཐུག་སོང་ན་སྔོན་འགོག་ག་འདྲས་བྱེད་དགོས་ཡོད་མེད། ན་ཚ་དེ་ཕར་ཚུར་གཉན་ཁ་དེ་ཕར་ཚུར་མ་འགོ་ཡ་ལ་སྔོན་འགོག་ག་འདྲས་བྱེད་དགོས་ཡོད་མེད་ཧ་གོ་སྙིང་བྲོ་འདུག་ན་ང་རང་ཚོ་གི་ཨང་ཀི་དང་ཨང་ཀི་དགུ་པ་རེ་རེ་རྒྱབ་རོགས་གནང་ཨ། དགུ་པ་རེ་རེ། 扣一个999། དེ་ནས་ག་ཐུག་སོང་ན་ང་རང་ཚོ་གི་སྙིང་གཟུགས་རེ་རེ་གཡུག་ཐུབ་འདུག་ན་ཅིག་གཡུག་转发། ག་ཐུག་སོང་ན་ང་རང་ཚོ་གི་ཐད་གཏོང་དེ་མི་གཞན་དག་ལ་分享དང་སོ་སོ་གི་ཁྱོ་ག་དང་ཨ་ཅེ་ལ་分享བྱེད་ཨ། ཡག་ཤོས་བྱུང་མིན་ན་སོ་སོའི་ཁྱོ་ག་དང་ཨ་ཅེ་ལ་分享བྱེད་ཨ། ད་ང་རང་ཚོ་ག་འདྲས་ཐབས་ཤེས་བཏང་བྱས་ཨ་ནི་ང་རང་ཚོ་གི་ལུས་འབྲེལ་གྱི་ད་ག་ཐུག་སོང་ན་གནས་ཚུལ་དེ་སྔོན་འགོག་བྱེད་དགོས་རེད་པས། དེ་སྔོན་འགོག་བྱེད་སྟངས་ཐོག་ལ་ཁྱེད་རང་ཚོ་ག་ཐུག་སོང་ན་ཧ་གོ་སྙིང་བྲོ་འདུག་ན་དགུ་པ་གཅིག་དང་ཨ་ནི་ང་རང་ཚོ་གི་ཐོག་དེ་转发གང་མང་ཞིག་གནང་ཨ། 转发སོ་སོ་གི་ཨ་ཅེ་དང་སོ་སོ་གི་ཁྱོ་ག་མཉམ་པོ་སྟོན་གནང་ཤོག་ཨ། དེ་ཡིན་སོང་ན་སོ་སོ་གི་ཨ་ཅེ་དང་སོ་སོ་གི་ཁྱོ་ག་གཉིས་མཉམ་པོ་སྟོན་གནང་ཤོག་ཨ། དེ་ང་གཅིག་པོ་གི་དོན་དག་མ་རེད་ད། དེ་ང་གཅིག་པོ་གི་དོན་དག་མ་རེད། ཧ་གོ་སོང་ཨ། ཨོ་ཡ། དེ་ང་གཅིག་པོ་གི་དོན་དག་མ་རེད། ཨོ་ཡ། ད་ང་ཚོས་ཧ་གོ་བ་བྱེད་ཤོག་ཨ། ད་དེ་ག་འདྲས་བྱེད་དགོས་འདུག་ཟེར་ན། ང་རང་ཚོ་གི་ཕོ་མོ་ལུས་འབྲེལ་མ་བྱེད་གོང་ལ་ཡང་ཁྱེད་རང་གལ་སྲིད་ཅ་ལག་ག་གེ་བེད་སྤྱོད་བཏང་སྙིང་བྲོ་གི་མི་འདུག་ན་སྔོན་ལ་ཡ་ག་འདུག་ཟེར་ན་ཁྱེད་རང་ཚོ་ཅ་ལག་བེད་སྤྱོད་བཏང་སྙིང་མ་བྲོ་བའི་གི་མི་ལྷན་རྒྱས་ལ་ལབ་གི་ཡིན་ད། ཁྱེད་རང་ཚོ་ལྟ་ཞོག་ང་རང་ཚོ་གི་འོག་ལ་ཡ་བཀྲུ་ཡག་དེ་འདྲས་ཞིག་གིས་ཨ་ནི་ཆུ་གི་བཀྲུ་སྟངས་དེ་ངས་ད་གིན་ལབ་སོང་ཨ། ད་ག་ནང་བཞིན་གྱི་ང་ཚོ་ཆུ་གི་མར་冲洗བྱས། ལག་པ་དེ་ཚོ་ཕར消毒ཡག་པོ་བྱས་བྱས་ག་འདུག་ཟེར་ན་དུག་སེལ་དེ་གི་ཕར་དེ་གས་ཀྱི་消毒བྱེད་ཡ་དེ་ཉོས་ནས་འགྲིག་རེད། ད་གང་ལྟར་ཁྱེད་རང་ལག་པ་ལ་གཏོར་བྱས་ཨ་ནི་ག་འདུག་ཟེར་ན་སོ་སོ་གི་ལག་པ་གཙང་མ་ཅིག་དང་འོག་ལ་གཙང་མ་བྱས་བྱས་ལུས་འབྲེལ་བ་བྱེད་ད་ཡག་ག་ཡོད་རེད། ད་དེ་ནས་ཁྱེད་རང་ཚོ་རྒྱུན་ལྡན་ང་ཚོ་གཉན་ཁ་བརྒྱབ་ཚར་མགྱོགས་དང་ང་ཚོ་མ་བདེ་བ་བྱས་ཚར་མགྱོགས་ཟ་འཕྲུག་ལངས་ཚར་མགྱོགས་དང་བད་ད་དོན་གྱི་བདེ་མགྱོགས་འོ་ཡ། ད་སོ་སོ་གི་ཨ་ཅེ་སོ་སོའི་ཧ་གོ་གི་རེད། ཁྱོ་ག་སོ་སོའི་ཧ་གོ་གི་རེད། འོ་ཡ། དེ་འདྲས་ཡིན་བསྡད་པའི་སྐབས་སུ་ཨ་ནི་ང་རང་ཚོ་ག་འདུག་ཟེར་ན་ཆུ་གི་གཅིག་པོ་བཀྲུས་བྱས་བསྡད་པ་ཡིན་ན་ཁོ་གི་སྔོན་འགོག་བྱེད་ཐུབ་ཀྱི་མི་འདུག་གང་ཡིན་ཟེར་སོང་ན་ང་རང་ཚོ་གི་འོག་ལ་ཡ་གཉན་ཚད་དེ་ཧ་ཅང་གི་མཐོ་པོ་ཅིག་ལ་སླེབས་ཚར་དུས་ཙམ་པ་ང་རང་ཚོ་ག་རེ་བེད་སྤྱོད་གཏང་དགོས་འདུག་ཟེར་ན་གངས་ལྗོངས་སེམས་ཀྱི་དགའ་མ་གི་ཤོག་གུ་རློན་པ་འདི། དེ་ཡིན་སོང་ན་ང་རང་ཚོ་གི་འབུ་ཕྲ་བསད་ཐུབ་ཡག་གི་ནུས་པ་དང་ནད་འབུ་ཕྲ་རུ་བསད་ཐུབ་ཡག་གི་ནུས་པ་དང་ད་ག་ནང་བཞིན་གྱི་ང་ཚོ་དུག་སེལ་བྱེད་ཡག་གི་ནུས་པ་དང་གཙང་སེལ་བྱེད་ཡག་གི་ནུས་པ་དང་སྐྲངས་པོ་མར་ཞུམ་ཡག་དང་གྲང་བ་ལ་སོགས་པ་དང་ཟབ་རས་ལངས་པ་ལ་སོགས་པ་དང་དྲི་མ་ངན་པ་ཁ་བ་ལ་སོགས་པ་གང་ག་ལོ་ལ་དཔེ་མི་སྲིད་པའི་ཡག་པོ་ཕན་གྱི་འདུག་ད་དེ་ནང་ནས་ང་རང་ཚོ་གི་འདི་ཕྱིས་ཚུད་དུས་ཙམ་པ་ཚོར་སྣང་ག་འདྲས་ཅིག་ཡོད་རེད་ཟེར་སོང་ན་ང་རང་ཚོ་གི་ཕོ་མཚན་ཡིན་ནའི་རེད། མོ་མཚན་ཡིན་ནའི་རེད། ད་འདི་ཕྱིས་ཚུད་དུས་ཙམ་པ་དང་པོ་གྲང་ཤུར་ཤུར་ཅིག་ལ་འགྲོ་གི་རེད་ལབ་ནས་གཉིས་པ་དེ་ཡིན་སོང་ན་ང་རང་ཚོ་གི་ཟབ་རས་ཡོངས་སུ་འཇགས་ཀྱི་འདུག་གསུམ་ནས་བྱས་ན་ང་རང་ཚོ་གི་འོག་ལ་ཡ་བདེ་ཐང་ཚ་རུ་ཕྱིན་པས་མ་ཚད་ཨ་ནི་ཚ་ཟུག་བཟོ་རུ་མ་སྐྱེ་བའི་དུས་ཚོད་ལ་དཔེ་མི་སྲིད་པའི་ཡག་པོ་ཕན་གྱི་འདུག་དྲི་མ་མ་ཁ་ཡ་ལ་དཔེ་མི་སྲིད་པའི་ཡག་པོ་ཕན་གྱི་འདུག་ཧ་གོ་སོང་ཨ། ད་དེ་ཡིན་སོང་ན་ང་རང་ཚོ་གི་གཉིས་པའི་གི་ཚེས་པ་13ཉིན་མོ་དེ་ལ་活动ཡོད་རེད། ནམ་རྒྱུན་ཡིན་སོང་ན་99ལ包10 包རེ་རེ་གི་ནང་ལོགས་ལ་དེ་འདྲའི片10ཡོད་རེད། 关注བརྒྱབ་མེད་ན་关注བརྒྱབ་ཤོག་ཨ། ལྷན་རྒྱས་关注བརྒྱབ་མེད་ན་关注རེ་རེ་བརྒྱབ་ཤོག་ཨ། དེ་ནས་ང་རང་ཚོ་གི་ཉན་གནང་ཤོག་ཨ། ང་རང་ཚོ་གི་ཐད་གཏོང་ནང་ལོགས་ལ་ད་ངས་འདི་བཤད་ཚུལ་དུས་ཙམ་པ་ད་མཚན་不调的不是用这个啊，等一下，特别好用对吧？བཀའ་དྲིན་ཆེ་དཔལ་སྒྲོན་ལགས། ང་རང་ཚོ་གི་ཐད་གཏོང་ནང་ལོགས་ལ་ད་དུང་ད་ཡང་ང་རང་ཚོ་གི་ཕོ་མོ་ལུས་འབྲེལ་གྱི་སྐོར་དེ་ཕར་ཕུད་བྱས་ག་རེ་འདུག་ཟེར་སོང་ན་བུ་དང་བུ་མོ་མང་པོ་ཅིག་ལ་ཡ་གཅིན་ལམ་གཉན་ཚད་བརྒྱབ་སྟེ་འཇོག་གི་གནས་ཚུལ་ཞིག་འདུག་གཅིག་ནས་བྱས་པ་ན་འདི་ང་ཚོ་ཟས་རིགས་ཀྱི་ཐོག་ནས་འགྲོ་གི་འདུག་ལ་ནི་གཉིས་ནས་བྱས་པ་ན་ང་རང་ཚོ་རྒྱུན་ལྡན་གྱི་འཚོ་བའི་གི་གོམས་གཤིས་དང་གཙང་སྦྲའི་གི་དོ་སྣང་དང་ད་ང་རང་ཚོ་དེང་སང་སྤྱི་པའི་གསང་སྤྱོད་ནང་ལ་འགྲོ་ཡག་མང་པོ་དེ་ནས་ག་འདུག་ཟེར་ན་ང་རང་ཚོ་གི་ད་དུས་ཚོད་ཀྱི་རྐྱེན་གྱིས་རེད་ཤག་དེ་ཡིན་དུས་ཙམ་པ་ང་རང་ཚོ་གི་来所有兄弟姐妹们ང་རང་ཚོ་གི་གྲོགས་གྲོགས་དང་སྙིང་མ་རེ་རེ་མཉམ་རོགས་གནང་ཨ། གཅིན་ལམ་གཉན་ཚད་ཟེར་དུས་ཙམ་པ་ཧ་གོ་གི་ཡོད་པས་ལ། ལྷན་རྒྱས་ཀྱི་གཅིན་ལམ་གཉན་ཚད་ཟེར་དུས་ཙམ་པ་ཧ་གོ་གི་ཡོད་པས། གཅིན་ལམ་གཉན་ཚད་ཧ་གོ་གི་ཡོད་ན་ང་རང་ཚོ་གི་ཨང་ཀི་དང་པོ་གཅིག་དང་གཅིན་ལམ་གཉན་ཚད་ཧ་གོ་གི་མེད་ན་ང་རང་ཚོ་གི་ཨང་ཀི་གཉིས་པ་ཞིག་མནན་གནང་དང་། གལ་སྲིད་ཁྱེད་རང་གིས་ག་འདྲ་ཅིག་ལ་གཅིན་ལམ་གཉན་ཚད་ཟེར་གྱི་ཡོད་ཧ་གོ་གི་ཡོད་ན་ང་རང་ཚོ་གི་ཨང་ཀི་དང་པོ་གཅིག་དང་། གཅིན་ལམ་གཉན་ཚད་ཧ་གོ་གི་མེད་ན་ང་རང་ཚོ་གི་ཨང་ཀི་གཉིས་པ་ཞིག་མནན་གནང་དང་། གཅིན་ལམ་གཉན་ཚད། དེ་གི་ང་ཚོ་ད་ལྟ་འདི་གཅིག་པོ་གི་ཕན་ནུས་མ་རེད་ད། གཅིན་ལམ་གཉན་ཚད་ཟེར་ཡ་དེ་ག་རེ་ཡིན་པས་ཧ་གོ་གི་མེད་ན་ང་རང་ཚོ་གི་ཨང་ཀི་གཉིས་པ་གཅིག་དང་ཧ་གོ་གི་ཡོད་ན་ང་རང་ཚོ་གི་ཨང་ཀི་དང་པོ་ཞིག་མནན་གནང་ཤོག་ཨ། ད་དེ་ངས་སྐད་ཆ་དྲིས་ཡོང་དུས་ཙམ་པ་གཅིན་ལམ་གཉན་ཚད་ཟེར་ཡ་དེ་གཅིག་བྱས་ན་ཁྱེད་རང་གི་གྲོགས་མོ་ལ་ཡོད་ཀྱི་རེད། ཁྱེད་རང་གི་གྲོགས་པོ་ལ་ཡོད་ཀྱི་རེད། ཁྱེད་རང་གི་ནང་མི་ལ་ཡོད་ཀྱི་རེད། གཅིག་བྱས་ན་སོ་སོ་རང་ཉིད་ལ་ཡོད་ཀྱི་རེད། དེ་ན་ཚ་དེ་གི་ག་འདུག་ཟེར་ན་མིང་དེ་ཧ་མ་གོ་ཙམ་རེད་མ་གཏོགས་སོ་སོས་གཅིག་བྱས་ན་ཧ་གོ་ཡོད། གཅིག་བྱས་ན་ཧ་གོ་ཡོད་ཀྱི། གཅིག་བྱས་ན་ཧ་གོ་ཡོད་ཀྱི་མ་རེད། ཧ་གོ་ཚར་བ་མང་ཆེ་བ་སྨན་ཁང་ནང་ལ་བརྟག་དཔྱད་བྱས་བྱས་ཨ་ནི་ཧ་གོ་རྒྱུ་རེད། ཧ་མ་གོ་མཁན་དེ་ཚོ་ཡིན་སོང་ན་ད་ལྟ་བརྟག་དཔྱད་བྱེད་ག་འགྲོ་མཁན་ཡོད་མ་རེད་ལ་ནི་ཁ་ཅིག་ཡིན་སོང་ན་ན་ཚ་དེ་ད་ལྟ་སླེབས་ཡོད་མ་རེད། ཁ་ཅིག་ཡིན་སོང་ན་ད་ལྟ་ན་བཞིན་ན་དང་ན་བཞིན་པའི་སྒང་རེད། དེ་ནི་ན་ཚ་དེ་གི་མིང་དེ་ཧ་གོ་ཡོད་མ་རེད། ད་ངས་གཅིན་ལམ་གཉན་ཚད་ཟེར་དུས་ཙམ་པ་ག་འདྲས་ཅིག་ཡིན་པ་ཁྱེད་རང་ཚོ་ལ་ཡང་མར་ངོ་སྤྲོད་ཞུ་བ། དོ་ཁུར་བྱས་མེད་ན་མགྱོགས་པོ་དོ་ཁུར་བྱས་མ་ཤོག་ཡང་བོད་སྐད་རྒྱག་པའི་རྒྱག་པའི་ཁྲིད་པ་ཡིན་ན་ཡང་ལམ་སང་ཁ་པོ་བྱེད་ཀྱི་རེད། ཁྱེད་རང་ཚོ་ཧ་གོ་སོང་ཨ། ངས་སྐད་འཕྲིན་ཨང་གྲངས་དང་དུས་ཚོད་དགོས་ཡོད་མགྱོགས་བང་ཡིན་ལ་关注རྒྱབ་ཨ། འོ་ཡ། གཅིན་ལམ་གཉན་ཚད་ཟེར་དུས་ཙམ་པ། ད་ཐོག་མར་ང་རང་ཚོ་གི་བུད་མེད་ལྷན་རྒྱས་ཚོ་ཉན་ཤོག་ཨ། ང་རང་ཚོ་གི་བུ་ཡིན་སོང་ན། བུ་ཡིན་སོང་ན་ངས་ལབ་ཡིན། ང་རང་ཚོ་གི་གཅིན་པ་བཏང་ས་དང་མདུང་ཐུང་འདི་འདྲས་ཅིག་ཡོད་རེད་པ། དེ་དཀྱིལ་ལ་ཡ་ཨི་ཡང་ཆུང་ཆུང་ཅིག་འོ་དེ་གཅིན་པ་བཏང་ས་རེད། ད་ཁོའི་གཅིན་པ་བཏང་ས། ཁོའི་གི་ག་རེ་འདུག་ཟེར་ན་ལག་ཆས་ཟེར་ནའི་འདྲ། གཅིན་པ་བཏང་ཡ་གི་ལག་ཆས་ཟེར་ནའི་འདྲ་རྡོག་རྡོག་དེ་འདྲས་ཅིག་རེད་བ། ད་ང་རང་ཚོ་གི་བུད་མེད་ཟེར་ཡ་དེ་གཅིན་པ་བཏང་ས་ཡང་མ་འདྲ་རེ་ཅིག་ཡོད་རེད། ད་དེ་ནང་ལ་ག་རེ་འདུག་ཟེར་ན་བུ་མོ་ལོ་ཆུང་ཆུང་འོ་འདུག་སེ་粉丝灯牌一下谢谢你们དངོས་གནས། 粉丝灯牌དེ་འདྲས་རེ་རེ་བླངས་དང་ང་ཞིབ་ཅིག་ཕན་ཐོགས་ཀྱི། 抖音公司གིས་ང་ལ་ཡ་ཏིས་ཏིས་བསམ་ཤེས་བྱེད་ཀྱི། གཞན་མ་ཤོག་ཅིག་བྱས་བཞག་མ་བྱས་བཞག་ལབ་ཅིག་རྟག་པར་ཞིག་ཉི་མ་རྟག་པར་ཞིག་ང་སྒོ་བརྒྱབ་མ་ཚར་བ་དེ་གི་རེད་ཁོང་ཚོ། འོ་ཡ། ང་རང་ཚོ་གི་འདི་ག་རེ་ཟ། ང་རང་ཚོ་གི་བུད་མེད་ཀྱི་གཅིན་པ་བཏང་ས་དེ་ཡང་མ་འདྲ་རེ་ཅིག་ཡོད་རེད། ད་ཁྱེད་རང་ཚོ་ཧ་གོ་མཁན་འགྲོ་འདུག་བས། ད་འདུག་སེ་ལབ་དུས་ཙམ་པ་བུ་མང་ཆེ་བ་ཅིག་ཧ་ཡ་མཚན་གོ་རེད། བུ་མོའི་གཅིན་པ་བཏང་། ང་རང་ཚོ་གི་བུ་ཡ་མཚན་གོ་རེད། བུད་མེད་ཁ་ཤས་ཡ་མཚན་གོ་རེད། ད་ང་རང་ཚོ་གི་ཉན་ཤོག་ཨ། བུད་མེད་ཁ་ཤས་ཀྱིས་སོ་སོའི་གི་གཅིན་པ་བཏང་ས་ག་བ་ཡོད་མེད་ཤེས་མ་ཤེས་མཁན་དེ་འདྲ་དངོས་གནས་ཡོད་རེད་ད། དཔེར་ན་ཆ་བཞག་ན་ང་རང་ཉིད་ལས་དངོས་གནས་དྲང་གནས་ཀྱི། ང་དངོས་གནས་དྲང་གནས་ཀྱི་ང་དེ་ག་འདུག་ཟེར་ན་སོ་སོ་གི་ཁྱོ་གའི་མཉམ་དུ་བསྡད་ཚར་དུས་མ་ཤོད་རྩ་བ་ཉིད་ནས་ང་གཅིན་པ་བཏང་ས་ལ་ལུས་འབྲེལ་བ་བྱེད་སའི་ཁ་དེ་ལོགས་ཀ་ཡིན་པ་རྩ་བ་ཉིད་ནས་དངོས་གནས་ཁོ་རང་ཤེས་མ་བྱུང་། དེ་ཤེས་ཀྱི་མ་རེད་བ། ཤེས་པ་མི་འདུག་དངོས་གནས། གཅིན་པ་ག་ནས་བུད་ཀྱི་འདུག་འདུག་ཅེས་གུག་གུག་ཞིབ་ཆེ་ཆེ་བལྟས་བསྡད་ཀྱི་མ་རེད་བ་ང་ཚོ་གིས། ད་དེ་ཡིན་དུས་ཙམ་པ་ཆབ་དང་སྦྲགས་ཅིག་བཤད་ཡོད་ད། དངོས་གནས་དྲང་གནས། དེ་ང་རང་ཚོ་གི་བུད་མེད་འདི་ཚོ་ཡིན་སོང་ན་ཧ་གོ་བ་བྱེད། 对吧 ཨ་ཅག 也不会我自己以前真的不会ང་ཁྱོ་གའི་མཉམ་དུ་བསྡད་ཚར་དུས་ཙམ་པ། ཁྱོ་གའི་མཉམ་དུ་བསྡད་ཚར་དུས་ཙམ་པ་ད་བསྡད་དུས་ཐེངས་མ་གཅིག་བསྡད་ཐེངས་མ་གཉིས་བསྡད་པ་ན་ཧ་གོ་གི་མ་རེད། ད་ཟླ་བ་དང་ཟླ་བ་དང་ལོ་དང་འདུག་བསྡད་ཚར་བ་ཨ་ནི་ཧ་གོ་ཡོང་གི། གཅིན་པ་ག་ནས་བཏང་གི་ཡོད་མེད་དང་ལུས་འབྲེལ་བ་ག་ནས་བྱེད་ཀྱི་ཡོད་མེད། འོ་ཡ། འདུག་སེ་རེད། ད་འདི་ག་འདུག་ཟེར་ན་对吧 都不会ང་ཚོ་བུ་མོ་མང་ཆེ་བ་ཅིག་ཤེས་ཀྱི་མ་རེད། ད་ང་རང་ཚོ་གི་བུད་མེད་ཀྱི་བཟོ་ལྟ་འདི་འདུག་སེ་ཡོད་རེད། བུད་མེད་ཀྱི་བཟོ་ལྟ་འདི་འདྲས་ཅིག་ཡོད་རེད། ད་འདི་ག་རེ་ཟེར་སོང་ན་གང་གང་གི་དེ་གཅིན་པ་བཏང་ས་རེད། དེ་ནས་ག་འདུག་ཟེར་ན་དེ་ལ་ཡ་ག་འདུག་ཟེར་ན་ལུས་འབྲེལ་བ་བྱེད་སའི་ཁ་རེད། འོག་ལ་ཡ་ཁོ་མར་འོག་ཅིག་ལ་ཡོད་རེད་བ། 偏下面一点ང་ཚོ་སྐྱག་པ་བཏང་སའི་ཁ་དེ་དེ་ཡོད་རེད་བ། ད་ངས་དེ་འདུག་སེ་ལབ་དགོས། སྐྱག་པ་བཏང་སའི་ཁ་དེ་དེ་བྱས། དེ་གཅིན་པ་བཏང་ས་བྱས། དེ་ལུས་འབྲེལ་བ་བྱེད་སའི་ཁ་དང་སྤུ་གུ་སྐྱེ་སའི་ཁ་ཟེར་གོ་ད་ལུས་འབྲེལ་བྱེད་སའི་ཁ་ཟེར་ན། 对吧生完孩子才知道的对吧就是这样的。哦，恍然大悟了，就是生完孩子才知道的。生完孩子以后，སྤུ་གུ་དོ་ལོག་དོན་དུས་ཙམ་པ་ནི་སྣང་བ་ཆེན་པོ་ཞེ་པོ་ཅིག་འདུག་དངོས་གནས། ད་དེ་དུས་ཙམ་པ་ད་དངོས་གནས་确定这就是ག་འདུག་ཟེར་ན་སྤུ་གུ་ལུས་འབྲེལ་བྱེད་སའི་ཁ་དང་། གང་གི་དེ་གཅིན་པ་བཏང་ས་ཡིན་མིན་ད་དངོས་གནས་དྲང་གནས་对吧སྤུ་གུ་དེ་ནས་མར་ཐོན་དུས་ཙམ་པ་顺产བྱེད་མཁན་གྱི་བུད་མེད་དེ་ཚོ་ད་དུང་尤其是ང་རང་ཚོ་སྤུ་གུ་རང་བཞིན་གྱི་སྐྱེ་མཁན་དེ་འདྲ་ཡོད་སོང་བ། སྤུ་གུ་དུ་ལུགས་མར་ཐོན་དུས་ཙམ་པ་ཨ་ནི་ཧ་གོ་གི་རེད། ཡ་ང་ལོ་ཡ་ང་ལོ། བྱས་ཙང་། དེ་ང་རང་ཚོ་བུད་མེད་ལུས་འབྲེལ་བ་བྱེད་སའི་ཁ། སྤུ་གུ་སྐྱེ་སའི་ཁ། དེ་ཡིན་སོང་ན་ང་རང་ཚོ་གི་སྐྱག་པ་བཏང་སའི་ཁ། ད་ང་རང་ཚོ་སྤུ་གུ་བུ་ཡིན་སོང་ན། དེ་ལུས་འབྲེལ་བ་བྱེད་སའི་གི་ག་འདུག་ཟེར་ན་ཁོ་རང་ལུས་འབྲེལ་བ་བྱེད་ཡ་དང་གཅིན་པ་བཏང་ས་རྡོག་རྡོག་གཅིག་རེད་བ། སྐྱག་པ་བཏང་ས་དེ་དེ་ག་ཙི་ལ་ཡོད་རེད་བ། ཨ་ད་ག་རེད། ཁོ་简简单单ལམ་སང་ཧ་གོ་རེད། ད་ང་ཚོ་བུད་མེད་ཡང་འདྲ་གི་མ་རེད། 他们三个是连在一起的。他们三个是连在一起的。ད་དེ་ཡིན་དུས་ཙམ་པ་ང་རང་ཚོ་གི་གཅིན་ལམ་གཉན་ཚད་ཟེར་ཡ་དེ་ག་པར་རྒྱག་དགོས་རེད་ཟེར་སོང་ན། གཅིན་ལམ་གཉན་ཚད་ཟེར་ཡ་དེ་དེ་རྒྱག་དགོས་རེད། གཅིན་པ་བཏང་སའི་ཁ་ལ། གཅིན་ལམ་གཉན་ཚད་ཟེར་ཡ་དེ་ང་རང་ཚོ་གི་གཅིན་པ་བཏང་སའི་ཁ་ལ་རྒྱག་དགོས་རེད། གཅིན་པ་བཏང་སའི་ཁ་ལ་རྒྱག་དུས་ཙམ་པ་ང་ཚོ་གཅིན་ལམ་གཉན་ཚད་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་གཅིན་ལམ་གཉན་ཚད་དེ་རྒྱག་ཡོང་དུས་ཙམ་པ་ང་ཚོ་ནད་རྟགས་ག་འདྲ་ཅིག་ཡོད་རེད་ཟེར་ན། གཅིན་པ་བཏང་དུས་ཙམ་པ་ཚ་ཤ་རྒྱབ་མཁན་དང་གཅིན་པ་བཏང་དུས་ཙམ་པ་ཟུག་རྒྱབ་མཁན། ཁྱེད་རང་ག་འདུག་ཟེར་ན་གཅིན་པ་བཏང་ག་འགྲོ་དུས་ཙམ་པ་ཞིབ་འོག་ལ་ཡ་ཚ་བ་དང་འཁྲུག་པ་དང་ཨ་ནི་ག་འདུག་ཟེར་ན་གཅིན་པ་བཏང་དུས་ཙམ་པ་ན་ཏིང་ཏིང་བྱས་ཡོང་མཁན་དང་། དེ་འདྲས་འདུག་ན་ཁྱེད་རང་ལ་ཡ་བརྒྱ་ཆ་100་ཐམ་པ་གཅིན་ལམ་གཉན་ཚད་ཡོད་པ། གཉིས་ནས་བྱས་ན་གཅིན་པ་ཡང་སེ་ཡང་སེ་བཏང་དགོས་ཡོད་མཁན་སོར་གཅིག་ལ་ཡང་གཅིན་པ་བཏང་ག་འགྲོ་དུས་ཙམ་པ་ཐིགས་པ་གཅིག་གཉིས་ཙམ་ལ་བཏང་ཡ་མིན་གོ། ཧ་གོ་སོང་ཨ། 尿急、尿痛、尿酸。还有ག་འདུག་ཟེར་ན་ང་རང་ཚོ་གི 尿急、尿痛、尿酸。还有ག་འདུག་ཟེར་ན་ང་རང་ཚོ་གི 尿尿的时候刺痛的那种感觉。还有ག་འདུག་ཟེར་ན 下面还会ག་འདུག་ཟེར་ན་ང་རང་ཚོ་གི་འོག་ལ་ཡ་ཟ་རེ་ལངས་གི་རེད། 不害羞吗大姐？你的亲戚呢？怎么办噻？ པད་མ་བདེ་སྐྱིད། ཁྱེད་རང་བུ་མོ་རེད་འདུག་བ། སྙིང་རྗེ། བུད་མེད་ཀྱི་བདེ་ཐང་དེ་ལབ་དུས་ཙམ་པ་ང་ག་གེ་ངོ་ཚ་གི་མི་འདུག་དངོས་གནས་སུ་ད། 你现在可能还没有结婚。ངས་རང་ལབ་དགོས་ཨ། བུ་མོ་རང་དངོས་གནས་དྲང་གནས། 你现在还没有结婚རང་ལོ་ག་ཚོད་ཡིན་དེ་རྣམས་ད། ཁྱེད་རང་ད་ལྟ་ག་འདུག་ཟེར་ན་ཁྱེད་རང་གི་དེ་ཨ་མ་རེད་པས་ཡང་མིན་ན་སོ་སོ་རེད་པས། ད་ངས་ཧ་གོ་ཡ་མི་འདུག་ག་གེ་ངོ་ཚ་གི་མི་འདུག་ཨ་ཅག་ཁ་ཅིག་ག་འདུག་ཟེར་ན། མ་ཎི་བགྲང་ཕིང་མ་ཁྱི། ག་འདུག་ཟེར་ན་སྤྱོད་ལམ་ཡག་མདོག་ཁ་པོ་བྱས། མིའི་མདུན་ལ་ཡ་སྐད་ཆ་ཁྱི་མཐོ་ཙམ་མ་ཙམ་བཤད་དུས་ཙམ་པ་ལམ་སང་ཨ་མ་ཕི་གི་ཅིག་ལབ་སྡོད་མཁན་ཞིག་འདུག་ཨ། དེ་ཚོ་ལས་ང་ཚོ་དགའ་གི་རེད་ད་ཨ་ཅག་དངོས་གནས་སུ་ཡོད། བདེ་ཐང་དེ་གི་ཐོག་ལ་ཡ། བདེ་ཐང་དེ་གི་སློབ་ཚན་དེ་མེད་པ་བྱས། བདེ་ཐང་དེ་གི་ཕོ་མོ་ལུས་འབྲེལ་གྱི་བདེ་ཐང་། མཚན་སྨད་ཀྱི་བདེ་ཐང་། འོ་ཡ། ཕོ་མཚན་མོ་མཚན་གྱི་མཚན་སྨད་ཀྱི་བདེ་ཐང་། གཙང་སྦྲའི་གི་བདེ་ཐང་། སློབ་གསོ་དེ་ཚོ་ཞན་དྲགས་པའི་རྐྱེན་གྱིས་མི་མང་པོ་ཅིག་ལ་གནས་ཚུལ་ལྷག་ཅིག་བསྡད་ཡོད་རེད། ཨ་ཅག་ཁྱེད་རང་གནས་ཚུལ་ཅིག་ལྷག་མ་བྱུང་བས། པད་མ་བདེ་སྐྱིད་ཟེར་མཁན་དེ་འདྲས། ང་ནི་དངོས་གནས་ངོ་ཚ་གི་མི་འདུག་བས་ཟེར་མཁན་དེ་རིང་བུ་མོ་ཐེངས་མ་དང་པོ་ཡིན་ད། ཨ་ཅག་ང་ཐད་གཏོང་བྱེད་བཞིན་ལོ་ད་ག་ར་བ་ཕྱིན་སོང་། དེ་ནང་ལ་བུད་མེད་ཅིག་གིས་བཤད་པ་དེ་རིང་ཐེངས་མ་དང་པོ་ཡིན་དངོས་གནས། ད་བར་ཧྲ་ན་ང་ཁེ་ཁེ་ངོ་ཚ་གི་མི་འདུག་དངོས་གནས་ཨ་ཅག་ཁེ་ཁེ་ངོ་ཚ་གི་མི་འདུག་ཧ་གོ་སོང་ཨ། བུད་མེད་གང་ག་ལོ་ག་རེ་འདུག་ཟེར་ན་ལས་དབང་གཅིག་མཐུན་རེད་བསམ་གི། བཟའ་ཚང་གང་ག་ལོ་ལ་ཁ་གྲག་མ་ཤེས་པའི་གི་གནས་ཚུལ་ཡོད་རེད་བསམ་གི། བུད་མེད་མང་པོ་ཅིག་སྐྲན་ནད་ཀྱི་སྒང་ནས་ཤི་འགྲོ་མཁན་དེ་འདྲས་མང་པོ་ཡོད་རེད། ཁྱིམ་ཚང་ཁ་ཅིག་ཡིན་སོང་ན་ཚག་ས་ཁྲུང་ཁྲུང་བྱེད་འཇོག་གང་ག་བུད་མེད་ཅིག་སོ་སོའི་གི་ནང་གི་ཨ་མ་དེ་ན་ཅིག་དངུལ་གང་ག་སྨན་ཁང་ནང་སྐྱེལ་དགོས་མཁན་དེ་འདྲས་ཡོད་རེད་ད། ཨ་ཅག་རང་ཧ་གོ་གི་མེད་པས། བུ་མོ་ལོ་ལང་ཚོ་དར་ལ་རྒྱས་པའི་གི་བུད་མེད་ཁ་ཅིག་ད་ལྟ་དངོས་གནས་དྲང་གནས་སྨན་ཁང་ནང་ཉལ་བསྡད་མཁན་དེ་འདྲས་ཡོད་རེད་ལབ་ནས་སྤུ་གུ་བུ་ཁ་ཅིག་ཡིན་སོང་ན། ལོ་15་16་ནས་གནས་ཚུལ་དེ་འདྲས་ལྷག་བྱས་ཕ་མའི་གི་སློབ་གསོ་ཡོད་མ་རེད། དགེ་རྒན་གི་སློབ་གསོ་ཡོད་མ་རེད། བྱས་ཙང་ག་རེ་འདུག་ཟེར་ན་འོག་ལ་ཡ་ཨེ་ཙི་དང་མེ་དུག་དང་ང་ཚོ་གཉེན་གི་འདྲ་མ་འདྲ་འདུག་ཟེར་འགོས་དེ་འདྲ་ཆོག་ཐོས་ཡོད་རེད་ཨ་ཅག་ཧ་གོ་སོང་ཨ། ད་དེ་ཡིན་མིན་ཡིན་པས་མ་ཚད། བུ་སྣོད་ནང་ལོགས་ལ་གཙང་མ་གཙང་སྦྲ་བྱེད་ཡ་དང་ལུས་འགྲོ་བ་བྱེད་དུས་ཙམ་པ་གཙང་སྦྲ་བྱེད་ཡ་གི་དོ་སྣང་དེ་མ་བྱས་པ་རེད་བ། དེ་ནས་ག་རེ་འདུག་ཟེར་ན་སྤུ་གུ་སྐྱེས་ཚར་དུས་ཙམ་པ་དང་སྤུ་གུ་ཡོད་དུས་ཙམ་པ་ག་རེ་བྱེད་དགོས་ཡོད་མེད་མ་ཤེས་མ་བྱས་བྱས་ཨ་ནི་ང་ཚོ་གྲོད་ཁོག་ནང་ནས་སྤུ་གུ་དེ་མར་ཐོན་ཡོང་དུས་ཙམ་པ་ཁ་ཅིག་གི་ལས་རྒྱུ་འབྲས་རེད་ཟེར་འདུག་བ། དེ་ག་རེ་འདུག་ཟེར་ན་ཕ་མ་དང་འབྲེལ་བ་ཁ་ཐུག་ཡོད་རེད། ཁ་ཅིག་ཡིན་སོང་ན་སྤུ་གུ་ཤོབ་ཏོ་དང་དེ་འདྲ་སྐྱེས་ཡོང་གི་འདུག་བ། ལུས་འགྲོ་བ་བྱེད་དུས་ཙམ་པ་དང་ཨ་ནི་ག་རེ་འདུག་ཟེར་ན་བུད་མེད་ཀྱི་ནང་ལོགས་ཀྱི་གནས་ཚུལ་མང་པོ་ཅིག་དང་འབྲེལ་བ་ཡོད་རེད་ཨ་ཅག་དངོས་གནས་སུ་ཡོད། ཁྱེད་རང་དེ་འདྲའི་འོ་ཙི་བུད་མེད་ཅིག་བྱས་བྱས་ད་དུང་ང་ལ་ཡང་ངོ་ཚ་གི་འདུག་བ་སྐད་ཆ་དྲིས་དུས་ཙམ་པ་ང་ཡང་ཞེ་པོ་ཚ་སོང་དངོས་གནས། ངས་དེ་ནས་མ་རོ་རྒྱུ་རྒྱག་སྟངས་ཤེས་ཀྱི་མེད་ད། ཁ་ཅིག་ཡོད་རེད་ད། མི་ལ་ཡང་མཛུབ་གུ་བཙུགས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 ་ལྐོག་ནས་མི་གཅིག་གིས་ཁྲིད་མཁན་བྱུང་བ་ཡིན་ན་ལམ་སང་རྐུབ་བསྟན་མཁན་དེ་འདྲས། དངོས་གནས་སུ་ཡོད། རེད་མ་རེད་ལྷན་རྒྱས། དངོས་གནས་ངས་ང་ནི་དངོས་གནས་དྲང་གནས་སྣ་ཁུག་ཆེན་པོ་ཡོད་ལབ་ནས་སྐད་ཆ་དྲང་པོ་དྲང་བཞག་ཡིན། སྐད་ཆ་ཁ། བརྟག་དཔྱད་ན་ཅིག་ད་དུང་ང་ལ་དངོས་གནས་དྲང་གནས་ཡམ་ཞིག་ཅི་མཚན་གྱི་མིན་སྐད་ཆ་བཤད་སྟངས་ལ། ཧྲི་པ། ང་ཚོ་ངས་ཁྱེད་རང་ཚོ་ལབ་པ། ངས་ད་ལྟ་སྐད་ཆ་བཤད་དེ་འགྱོ་དེ་སྤྱི་ལམ་གཉན་ཚད་རེད་འདུག་བ། སྤྱི་ལམ་གཉན་ཚད་ལ་ཡིན་སོང་ན་བུད་མེད་མང་པོ་ཅིག་ཁྱེད་རང་ཚོ་འདི་ནང་ལ་ཡོད་ཀྱི་རེད། ཁྱེད་རང་ཚོ་སྔས་མ་བུ་མང་པོ་ཅིག་དང་བུད་མེད་མང་པོ་ཅིག་ཁྱེད་རང་ཚོ་སྤྱི་ལམ་གཉན་ཚད་ན་བྱས་ཁྱེད་རང་ཚོ་གི་ཧྲུའུ་ཡས་རྒྱག་པ་ག་ཚད་ཕྱིན་པ། དངོས་གནས་སུ་ཡོད། དེ་ཧྲུའུ་ཡས་རྒྱག་དགོས་ཡག་གི་གནས་ཚུལ་མ་རེད། གི་ག་རེ་བྱེད་དགོས་རེད་ཟེར་སོང་ན་ཐབས་ཤེས་ཡོད་རེད། ཆུ་ཁོལ་ག་རེ་འདུག་ཟེར་ན་ཆུ་ཁོལ་མང་ཙམ་བཏུང་། ཆུ་ཁོལ་མང་ཙམ་བཏུང་རྗེས་ཁྱེད་རང་ཤོག་གུ་རློན་པ་དེ་བེད་སྤྱོད་བཏང་དང་སྤྱི་ལམ་གཉན་ཚད་ག་ཚད་དྲག་འདུག་སོ་སོས་ཧ་གོ་གི་རེད། སྤོ་ཞུ་ཡ་ཁྱེད་རང་ག་རེ་འདུག་ཟེར་ན་དངུལ་ཐོབ་པ་སྐྱེ་ཉེ་དྲུག་དེ་འདྲས་རེད་བ། ད་དུང་ཁ་ཅིག་ཡིན་སོང་ན་ང་རང་ཚོ་གི་སྐྱག་པ་སྐམ་པོ་བྱས་བྱས་བུ་ག་རེ་འདུག་ང་རང་ཚོ་གི་ག་རེ་འདུག་ཟེར་ན། སྐྱག་ཚང་ནང་གི་སྐྱག་པ་དེ་སྐམ་ཐག་ཆོད་བྱས་ག་རེ་འདུག་ཟེར་ན་པད་མིག་བྱས་དེ་ཉེ་ཞིག་འདུག་བ། རྒྱ་སྐད་ཐོག་ནས་བཤད་ན་པད་མིག་པད་མིག་བྱས་ཡ་པད་འཐུང་བྱས་ཡ་གི་ཆེད་དུ་ཁྱེད་རང་ཚོ་ག་རེ་འདུག་ཟེར་ན་བཏུང་ཡག་འདྲ་མ་འདྲ་དང་ཟ་ཡག་འདྲ་མ་འདྲ་སྒོར་མོ་100 200 300 400 500 སྤྲད། དེ་ནས་ག་རེ་འདུག་ཟེར་ན་ཁ་ཅིག་ཡིན་སོང་ན་ཡང་ཁང་ཧྲང་སོགས་ཀྱི་སྨན་དེ་འདྲ་ཆོག་ཐུབ་ཉོ་དེ་ཉེ་ག་ཚད་ཡོད། དེ་འགྲོ་སྟངས་ནོར་གི་མ་རེད། ངས་འདྲི་པོ་ལྟོས་དང་། པོ་ཚད་དང་ག་རེ་འདུག་ཟེར་ན་ཏ་བ་ཚད་གཉིས་མཉམ་པོ་བཟོ་དང་རང་བཤད་ཡག་ཡོད་ཡོད་པ་རེད། གྲོད་ཁོག་བཤད་ཡག་ཡོད་ཡོད་པ་རེད། པད་འཐུང་བྱེད་ཀྱི་རེད། ཧ་གོ་སོང་ཨ། ནམ་རྒྱུན་ག་རེ་འདུག་ཟེར་ན་ཆུ་མང་ཙམ་བཏུང་། ཨ་ནི་ག་རེ་འདུག་ཟེར་ན་ཧྲུའུ་ཚད་དེ་གཉིས་གཉིས་མཉམ་པོ་བཟོ་དང་ཧན་ཤིང་གི་ཧྲི་བོ་རེད་བ། ངས་ཤེས་ཀྱི་ཡོད་ཙང་དེ་ནས་མ་བཤད་གོ་ར་ཅག་ང་རྐང་རྗེས་ངོ་ཚ་གི་མི་འདུག་ཁྱེད་རང་གི་འདུག་སེ་བཤད་དུས་ཙམ་པ་དངོས་གནས་ང་ནི་ཧ་ཡ་མཚན་ཉེ་སོར་བྱས་བྱུང་། དངོས་གནས། མི་ལོ་སྟོབས་ན་ད་ག་ར་བ་ང་བུད་མེད་ཀྱི་བདེ་ཐང་གི་ལས་ཀ་བྱས་པའི་2016་ནས་ད་རེས་བར་ད་ལྟ་བར་དུ་ལོ་བཅུ་གྲངས་ཕྱིན་འདུག་བ། བུད་མེད་ཀྱིས་ང་ལ་སྐད་ཆ་འདི་འདྲ་བཤད་པ་ཐེངས་མ་དང་པོ་ཡིན་ད། དངོས་གནས་སུ་ཡོད། ཁྱེད་རང་འདུག་སེ་གཅིག་བལྟས་དུས་ཙམ་པ། ཀྲུང་གོ་ལ་དབྱིན་ཡུལ་མགོ་འདོགས་མི་འདུག་ཁྱེད་རང་ག་རེ་འདུག་ཟེར་ན་དུ་བ་ལ་བཤད་ཉེན་འདུག་བ། ག་རེ་འདུག་ཟེར་ན། ཀྲུང་གོ་ལ་སྨན་ཁང་མགོ་འདོགས་མི་འདུག་ཁྱེད་རང་ལྟོས་ཨ། རྒྱལ་ཁབ་ག་རེ་འདུག་ཟེར་ན་ཧྥ་དང་གོ་ཅ་མང་ཆེ་བ་ལ་ག་རེ་འདུག་ཟེར་ན་སྨན་ཁང་ནང་འགྲོ་ཉེན་ཞེ་དྲག་ཡོད་མ་རེད་ད། ད་ལྟ་ག་རེ་འདུག་ཟེར་ན་སྲིད་གཞུང་དང་ཀྲུང་དབྱང་གི་བཀའ་ཡོད་རེད། ཧ་གོ་སོང་ཨ། སྨན་ཁང་མང་པོ་ཅིག་ད་ལྟ་ག་རེ་འདུག་ཟེར་ན་དོགས་པ་བྱེད་ཀྱི་མི་འདུག་བས། མཐོང་མ་བྱུང་བས། འོ་ཡ། ཁབ་རྒྱབ་མ་དགོས་ཡ་དང་སྨན་ཕེབས་མི་དགོས་ཡ་རྐྱང་རྐྱང་ཕེབས་བྱས་ག་འདྲ་བྱེད་ཀྱི་འདུག་དངོས་གནས་སུ་ཡོད། མང་ཚོགས་ལ་ཁྱེད་རང་ཚོ་ནི་ཁྱེད་རང་ཚོ་སེམས་པ་བཟང་པོ་ད་ག་ར་བོ་ཨེམ་ཆི་ཁོང་ལ་སྨན་ཁང་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ན་སྨན་ཁང་ཟིན་དགོས་རེད་བ། ཁྱེད་རང་ཚོ་ཡང་སྨན་ཁང་སླེབས་དུས་ཙམ་པ་སྨན་ཁང་གི་ཀོ་ཧའོ་ཧྥེ་ལེན་གྱི་འདུག་སྨན་ཁང་གི་གཅིག་བྱེད་ཀྱི་འདུག་སྨན་ཁང་གི་གཉིས་བྱེད་ཀྱི་འདུག་ཟེར་བཤད་ཀྱི་འདུག་མིའི་རྒྱབ་ལོགས་རྒྱབ་བཤད། དེ་བ་ལ་ཧོ་རེན་ཀྲོང་དགོས་ཡ་ག་གེ་ཡོད་མ་རེད་ད། དངོས་གནས་སུ་ཡོད། ངའི་直播间ནང་ལོགས་ལ་ག་རེ་ཟེར་ཡོད་རང་། ད་ལྟ་རྒྱལ་ཁབ་ཀྱི་ཟེར་གོ་རེད། ག་རེ་འདུག་ཟེར་ན་ང་རང་ཚོ་གི་大病ཡོད་ན་མ་ཆོག་小病ག་རེ་འདུག་ཟེར་ན་ཡག་ཤོས་བྱུང་བ་ཡིན་ན་ད་ལྟ་ང་ཚོ་大健康方趋势。